ནམ་མཁའ་འདྲ་དེ་ཁོ་ཚོ་དེང་སང་དེ་དམིགས་བསལ་གྱི་མོ་ཌེལ་ཡང་མིན་པ། ཅིག་སོ་སོ་ཅིག་དགའ་ཡ་ཡོད་དེ་འདྲའི་ནི་ཁང་པ་ནང་ལོགས་ལ་ནམ་མཁའ་དེ་ཨོ་རེན་ཇི་འདྲ་བོ་དང་དམར་ནག་འདྲ་བོ་དང་སྔོ་ནག་འདྲ་བོ་དང་དེ་འདྲའི་མང་པོ་བཟོ་གི་འདུག་ཨ། དེ་འདྲ་ཡིན་ན་ང་ཚོ་འདྲ་བོ་ཡིན་ན་རྟེན་འབྲེལ་གྱི་ཆ་ཡིན་ཙང་། ཨ་ནི་ཚང་མ་ལོ་དེ་འདྲའི་དུང་དཀར་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཡ་མགོན་པོ་ལབ་ཀྱི་ཡོད། ཨ་ནི་འདི་གང་ལྟར་ང་རང་གི་རི་མོ་ཡིན། དེ་རིང་ང་རང་གི་རི་མོ་དེ་ཁྱེད་རྣམས་ལ་ནི་ངོ་སྤྲོད་དེ་བྱས་ཡིན། ཨ་ནི་དེ་འདྲ་བོ་ཡིན་ན་སངས་རྒྱས་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་རྣམ་པ་རུ་བྱས། ཨ་ནི་འདིའི་མིང་ལ་ཡ་ནི་སྟོབས་ལབ། པ་ཝར། སྟོབས་ལབ་ཀྱི་ཡོད། ཨ་ནི་སྣུམ་ཚོན་རི་མོ་རེད། ཨ་ནི་དེ་འདྲ་བོ་ཡིན་ན་ད་ལྷན་འཛོམས་ལབ་ཡ་དེ་ང་ཚོ་ནང་མི་དེ་ཚོ་ལྷན་འཛོམས་དེ་ང་རང་གི་ནང་མི་དེ་ལ་ཚོར་བ་རང་གི་ལ་ང་རང་ང་མ་དངོས་གནས་ད་མ་རེད་དེ། ང་རང་གི་ནང་མི་རྣམ་པ་འདྲ་བོ་ཅིག་བྱས། ཨ་ནི་ང་རང་གི་ཕྱི་ཕྱོགས་ཡིན། དེ་འདྲ་བོ་ཡིན་ན་ད་ག་རང་སྣུམ་ཚོན་རི་མོ་བྱས། མིང་ལ་ཡ་ཀླད་ཀོར་ཟེར། སོ་སོ་མི་ཚེ་ཡིན་ན་རེད། ནེ་ཅར་ཡིན་ན་རེད། སོ་སོ་འཚོ་བ་ག་རེ་ཞིག་གི་སྒང་ལ་ཡ་ནི་སྐྱེ་ཡོད་མེད་དེ་ལ་ཡ་བསམ་བློ་བཏང་ཡ་དང་། ཨ་ནི་ཁོར་ཡུག་དང་སེམས་ཅན་གྱི་བར་ལོགས་ལ་ཡ་ཁྱད་པར་ག་ཚོད་ཅིག་ཡོད་མེད། ཨ་ནི་ཚེ་སྲོག་ཐམས་ཅད་ལ་ཨ་ནི་འདི་རིན་ཐང་འདྲ་བོ་སྒང་ལ་ཡ་ནི་བསམ་བློ་བཏང་དགོས་ཡོད། འདི་གང་ཞུ་བ་ཡིན་གྱི་རེད། ཡིན་ཙང་འདི་མོ་རང་བྱེད། དེ་འདྲ་བོ་ཡིན་ན་ཨ་ནི་སྣག་ཚ་རང་གི་ཕྱི་ཕྱོགས་ཀྱི་འབྲོང་ཅིག་བྱེད། ཚང་མས་མཁྱེན་མཁྱེན་པ་བྱེད། ནི་དེ་ཡིན་པ་དེ་འདྲ་བོ་ཡིན་ན། དེ་འདྲ་བོ་ཡིན་ན་ཚེམ་དྲུབ་རང་རེད། ནི་ཚེམ་བུ་རྒྱབ་རྒྱུ། དེ་གི་ཐང་ག་ཁོ་རང་དཀྱིལ་མ་གི་ཐང་ག་དེ་མེ་ལོང་རེད་ཡིན་པ་བྱས། ནི་འོག་གི་མཐའ་ལ་ཡ་རི་མོ་ཡོད་རྒྱུ་གང་ཟག་ལག་པ་གི་ཚེམ་རྒྱུ་རེད། ལག་པ་རང་གི་100%ཚེམ་རྒྱུ་རེད། ད་དེ་སྐུ་དེ་ཚེ་དཔག་མེད་ཀྱི་སྐུ་རེད། ཨ་ནི་དེ་ནས་རྒྱལ་བ་བྱམས་པ་རེད། ནམ་རྒྱུན་ང་ཚོ་ཐང་ཁ་བྲིས་ཡ་གི་ཚོན་ཁྲ་ད་དེ་རང་བྱེད། ཨ་ནི་དེ་འདྲ་བོ་ཡིན་ན་ཡང་རྣམ་སྲས་རེད། རྣམ་སྲས་གསེར་ཐང་བྱེད། དེ་འདྲ་བོ་ཡིན་ན་ཚེ་དཔག་མེད་བྱེད། དེ་འདྲ་བོ་ཡིན་ན་ཡང་གཞུང་ལུགས་མ་འདྲ་བ་ཅིག་གཞན་པ་དེ་ཚོ་གཞུང་ལུགས་དེ་སྨན་ལུགས་རེད། དེ་འདྲ་བོ་ཡིན་ན་ཨ་ནི་བཀའ་བརྒྱུད་ཀྱི་ལུགས་རེད། ཨ་ནི་དེ་འདྲ་བོ་ཡིན་ན་ང་ཚོ་དེང་སང་རི་མོ་བྲིས་སྟངས་གསར་བ་ཅིག་འདུག་ཨ། དེ་བྱས་རྩིག་པ་སྒང་ལ་ཡ་ནི་གཏོར་བྱེད་ཅིག་བྲིས་འདུག་ཨ། སི་པི་རེ་པེན་ཊིང་ལབ་ཡ་ཅིག་འདུག་ཨ། འོ་དེ་ཕྱི་ཕྱོགས་རེད། དེ་འདྲ་བོ་ཡིན་ན་སྣུམ་ཚོན་རི་མོ་རང་རེད། སྣུམ་ཚོན་རི་མོ་ནང་དེ་ཅིག་རིང་པོ་ནས་ལྟ་དགོས་ཡ་གི་ཁོ་བོད་ཀྱི་ཡུལ་ལྗོངས་འདྲ་བོ་ཅིག་འོ་དེ་ནས་ཅིག་ཕྱི་ཕྱོགས་རེད། ཨ་ནི་དེ་ནས་དེ་ཚུར་ཕེབས་ད། ཨ་ནི་དེ་འདྲ་བོ་ཡིན་ན། དེ་འདྲ་བོ་ཡིན་ན་རྒྱལ་བ་བྱམས་པ་བྱས། ཨ་ནི་ཇོ་བོ་རྗེ་ཨ་ཏི་ཤ་བྱས། རྗེ་རིན་པོ་ཆེ་བྱས། འོ་དེ་ཨ་ནི་དེ་གི་རི་མོ་དེ་དང་པོ་ག་འདྲ་ཞིག་ཡིན་མིན་གྱི་ཁོ་རང་གི་སི་ཀེཆ་དང་པོ་གོམ་པ་འགྲོ་སྟངས་འདྲ་བོ་དེ་འདི་ནས་དེ་ཞིག་ཨ་ནི་དེ་བཞག་ཡོད་རེད། དེ་བྱས་ཨ་ནི་དེ་འདྲ་བོ་ཡིན་ན་ཁོ་100%ནས་100%བོད་པ་གི་སྲོལ་རྒྱུན་རང་གི་རི་མོ་གི་དེ་ལུགས་སྒང་ལ་ཡ་ང་རང་ཚོ་བྱེད་རྒྱུ་རེད། དེ་ནི་པཎ་ཆེན་སྐུ་ཕྲེང་གཉིས་ཆ་ལོ་མཉམ་དུ་དེ་ཡི་ས་ཅིག་ཏུ་ཡོད་ཅེས། ཨ་ནི་དེ་འདྲ་བོ་ཡིན་ན་ཡང་ང་རང་གི་ཤེས་རབ་ཀྱི་ཀློང་དུ་ཨ་ས་ད་དེ་འདྲའི་ཀྱི་སོ་སོ་གི་མི་ཚེའི་ནང་ལོགས་ལ་ཡ་བསམ་བློ་བཏང་ཕྱོགས་ད། ནི་དཀྱིལ་མ་དེ་སྐུ་ཞབས་ཅིག་ཆགས་ཆགས་ཡོད་རེད། ཡིན་ན་ཡང་ཅིག་ཆོས་ལུགས་ལ་འབྲེལ་བ་ཡོད་པ་མ་རེད། ཆོས་ལུགས་ཐམས་ཅད་དང་ཨ་ནི་རིག་གནས་ཐམས་ཅད་ཡོངས་རྫོགས་ལ་ཡ་ཨ་ནི་གུས་ཞབས་བྱེད་དགོས་ཡ། ཚེ་སྲོག་ཐམས་ཅད་ལ་ཡ་གུས་ཞབས་བྱེད་དགོས་ཡ། ཨ་ནི་དེ་འདྲས་ཀྱི་སོ་སོ་བསླབ་པ་དང་སེམས་དེ་ཨ་ནི་ཁ་ག་ཚད་ཅིག་ཕྱེ་ཐུབ་ན་དེ་ལ་ཡ་ཚད་མེད་པའི་སྟོབས་ཤུགས་ཅིག་སོ་སོ་སླེབས་ཐུབ་ཡ། དེ་ལ་ཡ་འདི་བྱེད་རོགས་བྱེད་ལ་ཡ་བྱེད་ཐུབ་རེད། ཨ་ནི་དེ་འདྲ་བོ་ཡིན་ན་མགོན་པོ་ཕྱག་དྲུག་པ། མགོན་པོ་ཕྱག་དྲུག་པ་ཁྱོད་ཡིན་ན་བ་ཡིན་ཏེ། ཨ་ནི་ད་ལྟ་དམིགས་བསལ་གྱི་སྐུ་མདུན་གྱི་འཁྲུངས་སྐར་ཡིན་ཙང་ངས་དམིགས་བསལ་གྱི་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་ལ་ལྟ་དེ་དུ་མོ་འདྲི་ཅིག་ཆགས་འགྲོ་རེད་ད་ལྟ། སྐུ་དེ་གི་ཚད་ཀྱི་རྒྱུ་དེ་ང་རང་གིས་ད་100%ལབ་ཐུབ་ཀྱི་མ་རེད་དེ། ང་རང་གི་བསམ་བློ་གི་ཚད་ཀྱི་སྒང་ནས་ཨ་ནི་ སྐུ་ཁོ་རང་སྐུ་ངོ་མ་གི་ཚད་ཅིག་ཡོད་རྒྱུ་དེ་ཏག་ཏག་ཅིག་ཡོད་བསམ་པའི་ཚོར་བ་གང་ནས་བཞག་འདོད་ཡིན། ཨ་ནི་དེ་འདྲའི་ཅིག་རྒྱབ་ལོགས་ལ་ཡ་ཏི་སི་རི་མོ་ཏི་སི་ཏི་སི་ཡོད་རེད་ར། ཡིན་ན་ད་ལྟ་རྡོ་བ་ལ་ཡ་ཨ་ནི་རི་མོ་ཁ་ཤས་བཞེངས་ཟིན་ཡོད་རེད། ཨ་ནི་དེའི་འགྲོ་ཡིན་ན་ཨ་ནི་ས་སྐྱ་གོང་མ་ཅིག་ཁ་ཤོག་དེ་ཚོ་དང་ཡང་གཅིག་པ་གཅིག་པ་རེད། ང་རང་གི་ཚད་གཞི་འགྲོ་ག་ཚོད་ཟིག་ཏག་ཏག་ཅིག་སྙོབ་ཐུབ་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་ད་ལྟ་འདི་འདྲའི་ཅིག་བཞེངས་ཡིན། ད་དེ་ད་ཀརྨ་པ་ཅིག་བཞེངས་ཡོད་རེད། འདི་ཚོ་གང་ཟག་ལོ། ང་རང་གིས་ད་ལྟ་མུ་མཐུད་དུ་འདི་སྒང་ལ་ཡ་ཨ་ནི་ཡར་རྒྱས་དང་ཞིབ་ཚགས་ར་དང་ཨ་ནི་རྒྱབ་ལོགས་དེ་ཚོ་གང་ཟག་བཞུགས་ཚུལ་ཡིན་ན་རེད། བོད་པ་གི་ཡུལ་ལྗོངས་ཡིན་ན་རེད། ག་རེ་ཡིན་ན་ད་ཞིབ་ཚགས་ར་ཚགས་ར་བཏང་དགོས་བསམ་གྱི་ཡོད། ད་ཡིན་ན་བསམ་བློ་གཅིག་པོ་རེད་མ་རེད། ཁྱེད་ཚོ་གི་ད་ལྟ་ཡོང་མ་ཡོང་ད་ནི་ལྟ་རྒྱུ་རེད་འདུག་ཨ། ཨོ་དེ་འདྲའི་ཅིག་བྱས། ཨ་ནི་རི་མོ་འདི་འགྲོ་ཡིན་ན། རི་མོ་འདི་འགྲོ་ཡིན་ན་ཡང་སྣུམ་ཚོན་རི་མོ་ཡིན་པ་བྱས། ཨ་ནི་སྤོ་ལགས་རྨོ་ལགས་ཅིག་གཉིས་བྱས་ཡག་ཨ་ནི་ང་ཚོ་གི་མི་རབས་གསར་པ་དེ་ལ་ཨ་ནི་རེ་སྒུག་འགྲོ་བྱས་རེ་བ་འགྲོ་རྒྱབ་བྱས་སྒུག་བསྡད་རྒྱུ་གི་རྣམ་པ་འགྲོ་དེ་འདྲའི་ཅིག་ཡིན། ཨ་ནི་འདི་གི་ཁང་པ་གི་འདི་གི་བཟོ་བཀོད་དང་འདི་ཡོངས་རྫོགས་དེ་ང་ཚོ་གི་བོད་ཀྱི་རིག་གནས་ཆེ་ཡ་ཆུང་བ་གང་ཟག་ལ་ཡ་ཨ་ནི་དཔེ་འགྲོ་བྱས་ན་ཏག་ཏག་མཚུངས་འཇོག་གི་རྣམ་པ་འགྲོ་དེ་འདྲ་ཅིག་ཡིན། ཨ་ནི་མི་རབས་རྙིང་པ་གི་རེ་བ་དེ་ད་རྫོགས་འགྲོ་ཡོད་རེད། དེ་ནི་མི་རབས་གསར་པ་དེ་ཚོ་ཤུགས་རྒྱག་དགོས་ཡ་གི་ད་དྲན་སྐུལ་འགྲོ་ཆེད་དུ་ཨ་ནི་ཅིག་བཞེངས་རྒྱུ་དེ་འདྲ་ཅིག་ཡིན། ཨ་ནི་ད་མུ་མཐུད་དུ་ད་རི་མོ་ཁ་ཤས་ཡོད་རེད། དེ་ཨ་ནི་འདི་འགྲོ་ཡིན་ན་ད་ཧི་མ་ལ་ཡ་གི་རི་རྒྱུད་ཀྱི་རྣམ་པ་རེད། ཅེས་རི་མོ་འདི་གི་ཚོར་བ་འགྲོ་ག་རེ་རེད་ལབ་ན། ང་ཚོས་རང་བྱུང་ཁོར་ཡུག་དང་ཨ་ནི་རི་ཆུ་ནགས་གསུམ་ལ་ག་འདྲས་སུ་ཡིད་ཆེས་དང་བརྩེ་བ། རླུང་རྟ་དང་བདེ་ཤ་བཅས་ཨ་ནི་སྨོན་ལམ་འགྲོ་རྒྱབ་བཅས་ཨ་ནི་ཁོར་ཡུག་ལ་སྲུང་སྐྱོབ་ཀྱི་ཆེད་ནས་ང་ཚོ་ག་འདྲས་སུ་བརྩེ་བ་དང་ཡིད་ཆེས་འགྲོ་བྱེད་ཀྱི་ཡོད་པ། དཀའ་ལས་རྒྱག་གི་ཡོད་པ་དེ་གི་རྣམ་པ་ཚོ་ཞིག་ཡིན། ད་དེ་འགྲོ་ཡིན་ན། སྐུ་མདུན་དང་པཎ་ཆེན་རིན་པོ་ཆེ་བཅས་ཨ་ནི་དམིགས་བསལ་གྱི་ཨ་ནི་ནམ་མཁའ་ནས་སྤྲིན་པ་གི་ནང་ལོགས་ནས་ཚུར་ཨ་འདྲས་ཀྱི་ཕེབས་ཡོང་དགོས་རྒྱུ་གི་རྣམ་པ་འགྲོ་འདི་འདྲས་ཀྱི་བཅས། འདི་ག་རེ་བྱས་ནས་འདི་འདྲས་དེ་རེད་ལབ་ན། བོད་ནང་ལོགས་ནས་མི་མཐོ་དམན་བར་གསུམ་ད་དཔོན་པོ་ཡིན་ན་རེད། དཔའ་བོ་ཡིན་ན་རེད། ཨ་ནི་ཅིག་མི་ལྷག་བསམ་ཅན་དེ་འདྲས་ཡིན་ན་རེད། སྐུ་ཞབས་ར་ཆོས་ལུགས་མ་འགྲིག་པ་ཡིན་ན། ལ་རྒྱ་ཅན་ཡིན་ན་རེད། སྒྱུ་རྩལ་པ་དང་ཨ་ནི་དེ་འདྲས་ཅིག་བསམ་བློ་ཚད་གཞི་ག་རེ་ཡོད་མིན་ལ་མ་ལྟོས་པར་མི་ཚང་མ་ལ་ཡ་རེ་བ་གཅིག་དང་སྨོན་ལམ་གཅིག་རྒྱག་གི་ཡོད་པ་དེ་མཚོན་གྱི་ཡོད་རེད། རེ་བ་གཅིག་དང་སྨོན་ལམ་གཅིག་ག་རེ་རེད་ལབ་ན། སོ་སོ་གི་སེམས་གཏིང་གི་ཨ་ནི་རེ་བ་དེ་ཚང་མ་གི་གཅིག་མཚུངས་དེ་ག་རེ་རེད་ལབ་ན། རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཞིག་ཧི་མ་ལ་ཡ་རི་རྒྱུད་ནས་རིའི་རྒྱབ་ལོགས་ནས་ཚུར་བོད་ནང་ལོགས་ལ་ཧི་མ་ལ་ཡ་གི་ནང་ལོགས་ལ་ཨ་ནི་ཚུར་ཁོ་རང་ཚོའི་རྨི་ལམ་ནང་བཞིན་ཚུར་ཕེབས་ཡ། ནམ་མཁའི་ཉི་ཟླ་ནང་བཞིན་སོ་སོ་གི་ནང་ཚུར་ཕེབས་ཡ་གི་སྨོན་ལམ་འགྲོ་རྒྱག་སྟངས་དེ་འདྲའི་ཅིག་ལས་ཨ་ནི་རྟེན་འབྲེལ་རང་བཞིན་གྱི་ཅིག་བཞེངས་རྒྱུ་ཡིན། རྒྱུ་མཚན་དེ་འདྲའི་གི་དབང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་ཉིད་ཆ་ལ་ཡ་ཞབས་བཅགས་ན་བ་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ལབ་ན་མི་གཅིག་ཡིན་ན་ང་ཚོ་ཕྱི་ལོགས་ཕར་འགྲོ་ན་ལྷམ་གོག་གོན་དགོས་རེད་བ། ཨ་ནི་ང་ཚོ་མི་གཅིག་ཡིན་ན་སོ་སོའི་ནང་ཚུར་ལོག་དུས་སྒང་ལ་ཡ་ཨ་ནི་ལྷམ་གོག་གོན་མ་དགོས་ཡ་རེད། དེ་འདྲ་ཡོད་ད། ང་ཚོ་ལུགས་སྲོལ་དང་འགྲོ་སྟངས་གཅིག་རེད་བ། འོ་དེ་འདྲ་ཚུར་གཉིས་ཆ་ཚུར་ནང་ལ་ཕེབས་དགོས་ཡོད། ཕེབས་ཀྱི་ཡོད་ཡིན་གྱི་རྟེན་འབྲེལ་རང་བཞིན་མཚོན་ཡ་གི་ཆེད་དུ་ནི་ཨ་འདྲ་རོ་བཞེངས་རེད། ཨ་ནི་དེ་ཡི་གེ་དེ་དག་ཨ་འདྲ་ཅིག་བལྟས་ན་ད་ཁ་ཕར་ལོག་བསྡད་ཡོད་རེད། ཨ་ནི་སྐུ་མདུན་དང་ཨ་ནི་པཎ་ཆེན་རིན་པོ་ཆེ་གཉིས་ཆ་ཚུར་གཟིགས་ནས་ཅིག་ཡིན་ན་ཨ་ནི་ཁ་བའི་མགོན་དུ་བྱོན་པ་ལ་ཡ་ལ་ཡ་དེ་གི་བོད་ཡིག་དེ་བྲིས་ཡོད་རེད། རི་མོ་དེ་འགྲོ་ཡིན་ན་ཨ་ནི་ཕྱི་མ་དེ་དེ་རེད། དུས་འཁོར་རེད། ད་ང་ཚོ་སྐུ་མདུན་གྱི་དུས་འཁོར་དབང་ཆེན་མང་པོ་གནང་ཚར་རེད། དུས་འཁོར་གྱི་དཀྱིལ་འཁོར་དེ་ད་འགྲེལ་བཤད་རྒྱབ་ན་མང་པོ་ཡོད་རེད། དེ་ནང་མ་འདུས་པ་ཅི་ཡང་ཡོད་མ་རེད། དེ་ད་རྡོག་རྡོག་ཅིག་ཅིག་བཤད་ན་ཨ་ནི་དུས་འཁོར་དེ་ལ་ཡ་ཨ་ནི་ཞི་བདེ་ཡི་ཆེད་དུ་རེད། འཛམ་གླིང་རྒྱལ་བ་རིན་པོ་ཆེ་ཞི་བདེ་ཡི་དེད་དཔོན་དང་ཞི་བདེ་ཡི་མིག་དཔེ་ཡིན་པ་ལ་མཉམ་དུ་ཨ་ནི་དུས་འཁོར་གྱི་དཀྱིལ་འཁོར་དེ་དང་ཨ་ནི་ཞི་བདེ་གི་དེ་བཞག་ཨ་ནི་ཁོ་རང་གི་དགེ་སློང་ད་ང་ཚོ་ལབ་དགོས་དགེ་སློང་སེམས་ཕུད་ཅིག་སྤྱིར་བཏང་གི་དགེ་སློང་ཅིག་ཁོ་རང་གི་ནམ་རྒྱུན་ཡིན་གསུང་གི་ཡོད་ར། ཁོང་གིས་འོ་དེ་ནང་བཞིན་སྤྱིར་བཏང་གི་དགེ་སློང་ཅིག་གིས་འཛམ་གླིང་ཞི་བདེ་གི་ཆེད་དུ་མི་ཚེ་གང་ས་དཀའ་ལས་བརྒྱབ་ཡོད་རྒྱུ་གི་དེ་རྣམ་པ་དེ་མཚོན་ཡ་ཅིག་ཨ་ནི་ཁོང་ཚོ་ཨ་འདྲས་ཅིག་ཤི་དགོས་ཡ་གི་རྒྱུ་མཚན་ཁོ་རང་ང་ཚོ་མི་གཅིག་ལ་ཡ་གུས་ཞབས་དང་ཡིད་ཆེས་ལྷག་བསམ་ག་རེ་ཅིག་ཕར་བསྟན་ན་རེད། ཚུར་བསྟན་ན་རེད། གོམ་པ་དང་པོ་དེ་སོ་སོ་གི་ཕར་ཕྱོགས་ལ་གུས་ཞབས་ཅིག་བྱས་ཡོང་ན་ཨ་ནི་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་གི་ཡོན་ཏན་དེ་ཕར་སྒྲིག་གི་ཡོན་ཏན་དེ་དང་ཤེས་ཡོན་དེ་ཨ་ནི་ཚུར་སོ་སོ་རག་གི་ཡོད་ཙང་ཨ་ནི་ང་ཚོ་གོམ་པ་དང་པོ་དེ་སྐུ་མདུན་གྱིས་གསུངས་པ་ནང་བཞིན་ཕར་ལ་གུས་ཞབས་བྱས་བྱས་ཨ་ནི་སོ་སོ་ལ་སློབ་སྦྱོང་དེ་རག་ཡོད། སོ་སོ་སློབ་སྦྱོང་དེ་རག་དེ་གང་ཨ་ནི་འཛམ་གླིང་ཞི་བདེ་ལྟ་བུའི་ཨ་ནི་ ཨ་འདྲའི་གི་བྱས་རྗེས་རླབས་ཆེན་བཞག་ནས་གི་རྒྱལ་བ་རིན་པོ་ཆེ་དཔེ་མཚོན་ནང་བཞིན་ཨ་འདྲའི་རླབས་ཆེན་ཆགས་ཡ་གི་ལམ་ཀ་ཅིག་ཡོད་པ་གི་ཚོར་བ་འདྲ་ང་རང་ཡོད། འོ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ནི་སྐུ་མདུན་སྔོན་མ་ཧྥ་རན་ཁི་ལ་ཕེབས་དུས་སྒང་ལ་ཡ་ནི་ངས་རྟེན་འབྲེལ་རང་བཞིན་གྱི་ཁོ་རང་ལ་དེ་བཞེངས་ཡིན། ཨ་ནི་དེ་མཚམས་མཚམས་དེ་ལ་ཡ་སོ་སོ་གི་མཚམས་མཚམས་བསམ་བློ་བཏང་ཕྱོགས་ད། ཨ་ནི་ང་ཚོ་མི་གང་ཟག་ད་ཤ་ཁྲག་གིས་གྲུབ་ཡོད་པའི་ཕུང་པོ་ཅིག་ཡིན་པའི་ཆ་ནས། ང་ཚོ་སུ་ལ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གིས་མ་ཁེངས་ནི་རྐང་གཅིག་ཡང་ཡོད་མ་རེད་བ། དེ་འདི་སྒང་ལ་ཨ་ནི་ཉི་མ་རྟག་པར་ང་ཚོ་སྒོམ་ད་དེ་ཉམས་ལེན་བྱེད་ཡ་ཞེ་པོ་ཞེ་པོ་ད་རག་གི་མ་རེད་བ། མ་རག་ན་ཨ་ནི་རི་མོ་འདི་ལ་ལྟ་བྱས་ཨ་ནི་འདི་ཡི་ང་ཚོ་གི་སོ་སོ་གི་སེམས་ཁམས་དང་ཁོར་ཡུག་དང་ཨ་ནི་སོ་སོ་གི་སེམས་ཀྱི་རྩ་བ་དེ་བརྟན་པོ་དང་ཡག་པོ་ཅིག་ཆགས་ཡོང་ན་སོ་སོ་མི་གི་གཟུགས་གཞི་ད་ནག་པོ་རེད་བ། ང་ཚོ་ག་རེ་ལབ་ན་སྐྱོན་གྱིས་ཁེབས་བསྡད་ཡོད། སྐྱོན་རྐྱང་རྐྱང་གིས་ཁེངས་བསྡད་ཡོད་ར། སྐྱོན་དེ་ཕར་སངས་དགོས་ཀྱི་ཡོད་ན་སོ་སོ་གི་ཀླད་པ་དང་སེམས་ཁམས་དང་ཡོངས་རྫོགས་ལ་ཨ་ནི་གཞི་བཞག་སྟེ་བསམ་བློ་ཅིག་བཏང་ཅིག་ཡོང་ན་དེ་གི་ནང་ལོགས་ནས་ཁོ་ཁྱོད་རང་ལ་སྟོབས་ཤུགས་འདྲ་ཅིག་སྤྲད་གི་རེད། བསམ་བློ་གི་སྟོབས་ཤུགས་འདྲ་ཅིག་ཨིན་ཇིའི་པ་ཝར་ལབ་ན་ནམ་མཁའ་ནས་ས་ཡོང་འཇོག་གི་སྨོན་ལམ་ཅིག་བརྒྱབ་བཞག་ན་ངའི་སྒང་ལ་ཡ་སྨོན་ལམ་བརྒྱབ་ཡ་དེ་གི་རིང་གི་ང་ལ་ཡ་པ་ཝར་འདྲ་ཅིག་མར་ས་ཡོང་ཡ་དེ་འདྲ་ད་ཡོད་མ་རེད། ང་ཚོ་སྨོན་ལམ་ཅིག་བརྒྱབ་བྱས་བསམ་བློ་ཅིག་བཏང་བྱས་སོ་སོ་གི་བསམ་བློ་དེ་ཁ་འགྲོ་བྱེད་ཐུབ་ན་དེ་གི་འོད་ཟེར་དེ་ང་ཚོ་གི་མིག་གིས་མཐོང་ཡ་གང་ཟག་ལོ་ཨ་ནི་གཟི་བརྗིད་དང་རིན་ཐང་ལྡན་པ་གི་ཆགས་ཡ་གི་དེ་འདྲའི་གི་ག་རེ་ལབ་དགོས་རེད། སོ་སོ་དྲན་སྐུལ་བྱེད་པ། དེ་ཉི་མ་རྟག་པར་དེ་རི་མེམ་བར་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་གི་རྣམ་པ་མཚོན་བྱེད་ཡ་གི་ཆེད་དུ་སོ་སོ་གི་ནང་ལ་ཡ་ཉི་མ་རྟག་པར་འདི་ཅིག་ལྟ་བྱེད་ཅིག་ལས་ཀ་འགྲོ་ན་རེད། འདི་ཅིག་ལྟ་བྱེད་ཨ་ནི་བསམ་བློ་ཅིག་བཏང་ན་རེད། ཨ་ནི་སོ་སོ་ལ་ཞུ་མི་ཚེ་དང་ཉི་མ་གཅིག་གི་ཉམས་ལེན་དེ་བྱེད་མ་ཐུབ་ན་རེད། ཁོ་ཕན་ཐོགས་ཡ་རོ་དེ་ང་རང་ཚོར་བ་ཤུགས་ཆེན་པོ་ཞིག་ཡོད། འོ་དེ་ཅིག་དེ་ཚེ་ཕྱི་ནི་ཨ་ནི་དེ་འགྲོ་ཡོད་ན། ཨ་ནི་ད་རི་མོ་རྙིང་པ་ཡིན། ངས་ཁོ་རི་མོ་དེ་ང་རང་སྣུམ་ཚོན་རི་མོ་དང་པོ་སྦྱངས་བསྡད་དུས་སྐབས་སུ་བྲིས་རྒྱུ་ཡིན། ཡིན་ན་ང་ནི་ག་དུས་ན་བཙོང་མ་ཕོད་ཅེས་ག་རེ་བྱེད་ལབ་ན་ཁོ་ང་ལ་ཡ་ཡང་ཞུ་ང་རང་རི་མོ་གི་ཚད་དེ་ག་ཚད་རེད། ད་སྔོན་མ་དང་པོ་ངས་རི་མོ་བྲིས་རྒྱུ་ཨ་འདྲས་རེད། ད་ང་ཨ་འདྲས་རི་མོ་བྲིས་ཚད་འགྲོ་ཨ་འདྲས་སླེབས་བསྡད་ཡོད་རེད་བསམ་ཡ་འགྲོ། ད་ཡང་ན་མཚམས་མཚམས་ང་སྔོན་མ་ཨ་འདྲས་བྲིས་ཐུབ་ཀྱི་འདུག་ད་ལྟ་ག་རེ་བྱས་བྲིས་མ་ཐུབ་རེད་བསམ་ཡ་གི་དྲན་སྐུལ་ཅིག་ཡོད་ར། ཨོ་དེ་ང་འདི་ནང་ལོགས་རི་མོ་གཅིག་གཉིས་ཤིག་ཞུ་བྱེད་ཐུབ་ཀྱི་ཡོད་ར། ཁོ་དེ་ནང་ལོགས་ནས་གཅིག་ཡིན། ག་རེ་བྱེད་ལབ་ན་ཁོ་ཡང་མཚམས་འགྲོ་ཡོད་བ། ང་ཚོ་འགྲོ་ཡིན་ན་ངའི་རི་མོ་གི་གེ་ཊི་འགྲོ་གལ་ཆེ་ཤོས་གཅིག་ཡིན་ཁོ། ཁོ་རང་གི་རི་མོ་ནང་དོན་འདྲ་ད་ག་རང་ང་ཚོ་བར་དོ་མཚོན་ཡ་དེ་རེད་ར། ང་ཚོ་མི་ཕར་གྲོངས་ཚར་ན་ནི་བར་དོ་དང་འཇིག་རྟེན་དང་ནི་ཕྱི་མ་གི་ལབ་ཡ་དེ་ལ་སྐྱེ་བ་སྔ་ཕྱི་ལ་ང་ཚོ་ཡིད་ཆེས་བྱེད་ནི་མི་གཅིག་རེད་བ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད་ནི་མི་གཅིག་ཡིན་དུས་གང་བར་དོ་ལབ་ཡ་གི་རི་མོ་དེ་གི་ང་ལ་ཡ་པ་ཝར་ཞེ་པོ་སྤྲད་གི་ཡོད་ར། ཤུགས་ཆེན་པོ་སེམས་ཤུགས་རོ་ཤུགས་ཆེན་པོ་སྤྲད་གི་ཡོད། རྒྱུ་མཚན་དེ་ལ་བརྟེན་བྱས་ནི་ངས་ཁོ་ཉར་བསྡད་ཡོད་ར། ཨ་ནི་ང་ཚོ་བར་དོ་གི་རྣམ་ཤེས་དེ་ཚོ་སོ་སོ་གི་ད་ལས་དཀར་པོ་བསགས་ན་ནག་པོ་བསགས་ན་ག་རེ་ཅིག་བསགས་ན་ལས་མ་འདྲ་བ་ཞིག་བསགས་ཡོད་ར། ང་ཚོ་ཡི་ལས་བསགས་རྒྱུ་དེ་ཚོ་ཡོངས་རྫོགས་ཀྱི་ཤུགས་དང་ཨ་ནི་དེ་ཚོ་གི་གྲུབ་འབྲས་གང་ཟག་གི་ལམ་ཀ་འགྲོ་དེ་ད་ཨ་ནི་ཁོ་གཉིས་ཡིས་ང་ཚོ་ལ་བསྟན་གི་ཡོད་ར། དཀར་པོ་ཡིན་ན་དཀར་པོ་ནག་པོ་ཡིན་ན་ནག་པོ་གི་ས་འགྲོ་ཅིག་སྤེལ་གི་ཡོད་ལབ་ཡ་ཅིག་ཡོད་ར། འདི་ངས་དེ་དངོས་གནས་ཡིན་མིན་ཤེས་གི་མེད། ད་ང་རང་ཤེས་དངོས་གནས་ཡིན་ན་མིན་ན་རེད། ང་རང་གི་དེའི་ཕྱོགས་ལ་ཡ་ཨ་ནི་ཡིད་ཆེས་འགྲོ་ཅིག་བྱས་ར། ཡིད་ཆེས་བྱས་བྱས་ཨ་ནི་དེ་གི་བསམ་བློ་བཏང་ཕྱོགས་དེ་གི་ང་དང་མི་གཞན་པ་ལ་ཡ་ཕན་ཞིག་ཐོགས་གི་འདུག་བསམ་པའི་བསམ་བློ་ཐོག་ནས་ཨ་ནི་ངས་རི་མོ་འདི་ད་ལྟ་ཉར་བསྡད་ཡོད། ད་ཧ་ལམ་དེ་འདྲས་ཅིག་མིན་འགྲོ། སྤྱིར་བཏང་རི་མོ་ང་མང་པོ་ཡོད་ར། ད་རི་མོ་དེ་ཚོ་གང་ཚང་ངའི་གདོང་ལ་ཡ་པར་ལོག་བརྒྱབ་བྱས་མི་ཁ་ཤས་ནང་ལ་ཡ་བཞག་ཡ་ཡིན་ན་རེད། མི་དེ་ཚོ་ལ་རྔན་པ་སྤྲད་ཡ་ཡིན་ན་རེད། ཨ་ནི་ཅིག་རག་མ་རག་འགྲོ་བྱས་ནས་དེ་འདྲས་ཡོད་རེད་ར། ཉོ་ཐུབ་མ་ཐུབ་ཡ། དེ་ནས་ཨ་ནི་ངས་མི་ཚང་མ་ལོ་ཉོ་ཐུབ་ཡ་ད་སྟབས་བདེ་བོ་བྱས་ནས་ཨ་ནི་ངས་ཚོང་ཡ་བཟོ་བྱ་ཡོད་ར། པར་ལོག་དེ་འདྲས་ཅིག་བཟོ་བྱ་ཡོད་ར། དེ་འདྲས་ཅིག་བཟོ་བྱ་ན་ང་ཚོ་ནམ་རྒྱུན་པར་སྒྲོམ་འགྲོ་དང་ཤིང་འགྲོ་དེ་འདྲས་འདྲ་མི་འདྲ་བཟོ་དགོས་ན་གོང་ཆེན་པོ་རེད་བ། ཁོ་ཚོས་འགྲོ་སོང་ཆེན་པོ་བཏང་མ་དགོས་ཡ་གི་ཆེད་དུ་ཨ་ནི་ངས་འདི་འདྲས་ཅིག་ནམ་རྒྱུན་གྱི་རི་མོ་དངོས་གནས་དེ་གི་བཟོ་ལྟ་བྱས། ངས་རྒྱུ་ཆ་ཡག་ཤོས་དེ་བྱས་ར། ཨ་ནི་དེ་འདྲས་ཅིག་བཟོ་བྱ་ཡོད། ཨོ་དེ་རེད། ད་ཁོ་ཚོ་ཨ་འདྲས་ཅིག་བཟོ་ན་འགྲིག་གི་རེད་ད། ཨ་འདྲས་ཆུང་ཆུང་བྱས་ཏེ། ཨོ་དེ་དཔེ་ཡག་སྟབས་བདེ་བོ་བྱས་སོ་སོའི་ཁྲིད་གང་ཡང་དངོས་གནས་ཤུགས་དྲག་གི་འདུག་ཁ་ཆ་མ་འདང་ན་ཨ་ནི་དངོས་གནས་སྐུ་མདུན་འགྲོ་ཅིག་ཡོད་ན་ཨ་ནི་དེ་གི་མདུན་ལ་ཨ་འདྲས་ཅིག་ས་ན་མ་འགྲིག་ཡ་ཁེ་ཁུ་ཅིག་མི་འདུག་ཨོ་ད་དེ་འདྲས་རེད། ཨ་ནི་ད་ལྟ་བ་ཕར་ཕྱོགས་པའི་རི་མོ་རེད། སྟོབས་ལབ་ཡ་དེ་ང་ཚོ་བསམ་བློ་གི་སྟོབས་དེ་སླེབས་སོང་ན་ག་རེ་རེད་ལབ་ན། དེ་ལ་བསམ་བློ་གི་སྟོབས་དེ་རྦད་དེ་ཚད་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་ང་ཚོ་བསམ་བློ་གི་སྟོབས་ཤུགས་དེ་སེང་གེ་དཀར་མོ་ནང་བཞིན་ཡིན་པ་བྱས། དེ་ཡང་རང་ད་ག་ཟེ་ཁྱོད་བློ་ཁོག་ཆེན་པོ་དང་ཅིག་རིག་པ་ཆེན་པོ་ཡོད་ཡ་གི་ཕན་ཐོགས་མ་རེད། མི་དེ་ཚོ་འཛམ་གླིང་ལ་ཡ་རྙོག་དྲ་བྱེད་ནི་གང་ཟག་ལོ་སྤྱང་པོ་མི་རྒྱུ་གི་མ་འདང་རྒྱུ་མ་རེད་ར། ཨ་ནི་ལྷག་བསམ་དང་ སྙིང་རྗེ་དང་གཞན་ཕན་གྱི་བསམ་བློ་དེ་མེད་ཙང་ནི་རྙོག་དྲ་ཆགས་ཀྱི་ཡོད་རེད། འཛམ་གླིང་དམག་འཁྲུག་དང་ཡོངས་རྫོགས་ལ། དེ་ཡིན་ཙང་ང་ཚོ་རྒྱུ་མཚན་ལྡན་པའི་སྒང་ནས་སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་གཞན་ཕན་གྱི་ལྷག་བསམ་དང་ཨ་ནི་སྙིང་རྗེ་དང་ད་ཁོ་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ཨ་ནི་སྤྱང་པོ་ཆགས་ན་ཨ་ནི་སྤྱང་པོ་དངོས་གནས་དེ་རེད། དེ་གི་སྤྱང་པོ་དངོས་གནས་དེ་གི་པ་ཝར་དེ་ཤུགས་དེ་ཨ་ནི་སེང་གེ་དཀར་མོ་ནང་བཞིན་ཆགས་ན་ཨ་ནི་ཁྱོད་ལ་ཡ་རྦད་དེ་ད་ཕར་ནང་རོ་ཁྲིད་ད་རྗེས་འདུག་ཨ། ཁྱོད་ལ་རྦད་དེ་ཁྱོད་རང་གི་བསམ་བློ་གི་སྟོབས་དེ་རྦད་དེ་ཚད་ཡོད་མ་རེད་ཟེར་ཡ་ཞིག་ཡོད་ར། འོ་དེ་རེད། ད་ཁྱོད་རང་གི་བསམ་བློ་གི་སྟོབས་ཤུགས་དེ་དང་བསམ་བློ་དེ་གི་ཚད་དེ་མ་འདང་ན་སོ་སོའི་ནང་མི་དང་སྤུན་ཀྱག་བཟའ་ཚང་ལ་ཉི་མ་རྟག་པར་འཁྲུག་པ་བརྒྱབ་བསྡད་དགོས་འདུག་གལ་སྲིད་ཁྱོད་རང་གི་བསམ་བློ་གི་སྟོབས་དང་བསམ་བློ་ལྷག་བསམ་དང་དེ་གི་འགྲིག་གི་ཁྱེད་རང་མི་དང་མི་གི་བར་ལོགས་གི་བསམ་ཤེས་དེ་སླེབས་ཐུབ་ན་ག་རེ་བྱེད་དགོས་པ་རེད། ཁྱིམ་ཚང་གི་པཱ་ལགས་དཔེ་ལྟ་ས་ཅིག་བྱས། ཁོར་ཡུག་དེ་གི་ཚོགས་པ་ཅིག་ཡིན་ན་ང་ཚོ་བོད་རིགས་ཚོགས་པ་གི་དེ་ལས་རིགས་ཚོགས་པ་ཡིན་ན་མི་སྟོང་ཕྲག་མང་པོ་གི་མགོ་ལ་ཡ་ལྟ་བསྡད་ཡོད་ར། དེ་འདྲའི་གི་ཅིག་དཔེ་ལྟ་ས་གི་མི་དང་དེ་འདྲའི་ལ་སྣེ་ཁྲིད་ནི་གི་མི་དེ་འདྲའི་ལ་ལམ་སྟོན་བྱེད་ཐུབ་ནི་མི་དེ་འདྲའི་ཆགས་ཡོད་ར། དེ་ལས་ཡག་པོ་ཆགས་ན་ང་ཚོ་སྐུ་མདུན་ནང་བཞིན་འཛམ་གླིང་ཞི་བདེ་དེ་ཐོན་འགྲོ་ཨ་འདྲའི་ཆགས་ཐུབ་ཀྱི་ཡོད་ར། དེ་ཚོ་ཡོད་ཚད་ཀྱི་ཡོད་ཚད་དེ་ད་སོ་སོ་གི་བསམ་བློ་ལ་རག་བསྡད་ཡོད་རྒྱུ་ཕན་པའི་ཤེས་ཀྱི་རྒྱག་གི་ཡོད་རེད་ར། འདི་ཕར་ཕྱོགས་ནས་འདི་ཞིག་ཡོད་པ་རེད། ཨ་ནི་དེ་ནང་བཞིན་ད་མི་ལ་བརྙན་པར་སྤྲད་ཡོད་པ་པར་དེ་ཡང་ཆ་ཡག་པོ་ཡོད་རེད། ཆ་ཡག་པོ་རེད། འདི་ཞིག་ལོ་ལྔ་ཡོད་ར། ང་ཚོ་ཡ། ཨ་འདྲའི་འགྲོ་ཆེན་པོ་དེ་ཆ་ཚང་ལ་རི་མོ་མང་པོ་ཡོད། ཨ་ནི་ཁྱེད་རང་གི་ཨ་འདྲའི་ཅིག་བཀའ་འདྲི་གནང་ཡ་ཐུགས་རྗེ་ཆེ། འོ་ན་རྒན་ལགས་ལ་འབྲེལ་བ་གནང་པ་ཡིན་ན་ག་འདྲ་གནང་བ་ས་གལ་སྲིད་འདི་ཚོ་ཉོ་དགོས་ན། མ་གཞི་འདི་ཚོ་ཉོ་དགོས་ཀྱི་ཡོད་ན་ད་ང་རང་ཕེ་སི་བུག་འདྲ་བོ་དང་ཨིན་སི་ཊ་གྷ་རམ་འདྲ་བོ་དང་ད་ཊུ་ཝི་ཊར་འདྲ་བོ་དང་ག་རེ་ཡིན་ན་ང་རང་གི་དྲ་ཚིགས་ཅིག་ཡོད་རེད་ར། དེ་ཚོ་མིང་ལ་ག་རེ་ལབ་བྱ་ཡོད་རེད། མགོན་པོ། GONPO མགོན་པོ། Art ART ཨ་ནི་Tibet ཨ་ནི་ང་ཨོ། དེ་གི་པར་གཅིག་ཡོད་ར། མགོ་པར་གཅིག་ཡོད་ར། པར་དེ་འདི་ལམ་སང་འདི་མཐོང་ཡོང་གི། ཨ་ནི་དེའི་ནང་ལོགས་ལ་ཡ་ཡི་གེ་བྲིས་ས་ནང་ལོགས་ལ་ཡི་གེ་བྲིས་ཅེས་ང་བཤད་ན་ཨ་ནི་ཁོ་རང་ལ་ཡ་རི་མོ་གསར་པ་དགོས་ན་རེད། རི་མོ་རྙིང་པ་དེ་འདྲའི་ཡོད་རྒྱུ་དེ་འདྲའི་དགོས་ན་རེད། པར་ལོག་དགོས་ན་རེད། ཨ་ནི་ངས་ཁ་ཐུག་ཁ་ཐུག་གི་གང་ཐུབ་ཐུབ་ལ་འཇོག་རྒྱག་ཐུབ་པ་བྱེད་དགོས་ར། ཨ་དེ་འདྲ་ཅིག་མིན་འགྲོ། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་གི་བཅར་འདྲི་གནང་ཡ་ཐུགས་རྗེ་ཆེ།